སྔས་མ་ང་རང་ཚོ་བོད་ལ་ཡ་དེ་འདྲ་བྱུང་བ་རེད། གྲྭ་པ་ཞིག་དང་ཡག་པོ་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་དུས་གོང་ལ་གདན་གྱི་ཐོག་ལ་བསྡད་རེད་ན་ཟ་ཆོག་གི་རེད་ཟེར་ལབ་རེད། ཟ་འདོད་འཐུང་འདོད་མ་གཏོགས་མི་འདུག་བ། ཟ་ཡག་ཅིག་གི་བསམ་བློ་མ་གཏོགས་མི་འདུག་བ། བྱས་ཙང་དེ་འདྲའི་རྐྱང་རྐྱང་ཞིག་གིས་ད་ལྟ་གི་བར་དུ་ལ་ཡ་ང་རང་ཚོ་ཡར་རྒྱས་ཕྱིན་ཡོད་མ་རེད། དངོས་གནས་དྲང་གནས་བཤད་ན་ཡར་རྒྱས་འགྲོ་དགོས་ཀྱི་རེད། དུས་རབས་12-13་གི་ནང་ལོགས་ལ་ཡ་གྲྭ་པའི་གི་གྲངས་ཀ་བཤད་ཡོང་དུས་གོང་ལ། གྲྭ་པ་27000་ལྷག་ཙམ་ཡོད་རེད། བོད་ཁམས་ཡོངས་སུ་རྫོགས་པ་དེ་ལ། དེ་དུས་གོང་ལ་ཡ་ད་ལྟ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོས་གི་ད་དམ་རྩིས་རྒྱབ་ཡོང་དུས་གོང་ལ་གྲྭ་པ་27000་བརྒལ་དགོས་བྱུང་ཡོད་རེད། དེ་ནི་ད་ལྟ་བར་དུ་ལ་གྲྭ་པའི་གི་འཕེལ་ཁ་དེ་ཇེ་མང་དང་ཇེ་མང་རེད། ཡིན་པ་ཡིན་ན་ཡང་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་དར་སྲོལ་དེ་ཇེ་སྡུག་དང་ཇེ་སྡུག་རེད། དེ་རྒྱུ་མཚན་ག་རེ་རེད། ཚང་མས་ཟ་གཅིག་འཐུང་གཅིག་ཉལ་གཅིག་རྐྱང་རྐྱང་ཞིག་བསྡད་བསྡད་པ་ཡིན་ཙང་ཡིན་པ་སོང་ཙང་། ཟ་གཅིག་འཐུང་གཅིག་ཉལ་གཅིག་ཞིག་ནས་བསྡད་བསྡད་པ་དེ་གི་དཀའ་ངལ་ལ་བརྟེན་ཅིག་ད་ལྟ་བར་དུ་ཡར་རྒྱས་མ་སོང་བ་རེད། རེད། འདོན་གི་ཡོད་རེད། རྡུང་གི་ཡོད་རེད། འབུད་གི་ཡོད་རེད། ད་ལོ་འདོན་ན་དེ་རེད། ལོ་རྗེས་མ་འདོན་ན་ད་ག་རེད། ངས་འདོན་ན་ད་ག་རེད། ངའི་དགེ་ཕྲུག་གིས་འདོན་ན་ད་ག་རེད། སེམས་ལ་བསམ་ཡ་གལ་གལ་ཞིག་མེད་པ་ཡིན་ན་འདོན་མ་འདོན་དེ་ཙམ་ཅིག་རེད། སེམས་ལ་ཡ་ཚིག་རེ་རེ་བཞིན་དུ་གོ་དོན་དེ་བསྒྲགས་ཅིག་ནང་པ་སངས་རྒྱས་པའི་ཆོས་ཚུལ་གྱི་གཞུང་གི་ཚིག་བཟང་པོ་ཁ་ནས་འདོན། དོན་བཟང་པོ་ཡིད་ལ་བསམ་ནས་བསམ་གྱི་བྱུང་བ་ཡིན་ན་ང་རང་ཚོ་གོ་དོན་ཆོད་པ་རེད། འདོན་པའི་གོ་དོན་ཆོད་པ་རེད། ཚོགས་པའི་གོ་དོན་ཆོད་པ་རེད། ཚིག་ལ་བསམ་རྒྱུ་ག་གལ་ཆེ་མེད་པ་དང་དུས་བསམ་སེམས་ཀྱི་བསམ་རྒྱུ་གི་ནང་ལོགས་ལ་ཡ་གཅིག་ཟ་རྒྱུ་འཐུང་རྒྱུ་མི་ལ་བརྣག་སེམས་གནོད་སེམས་སྡང་སེམས་དེ་འདྲའི་ཐམས་ཅད་མངོན་དུ་གྱུར་ཅིག་ཁ་ནས་མ་ཨོཾ་མ་ཎི་པདྨེ་ཧཱུྃ་དང་མ་ཎི་པདྨེ་ཧཱུྃ་སྐད་ག་ཚད་རྒྱག་ན་ཁུར་སྐད་འགག་ཟེ་རེད། སྡུག་གཞུང་རེད། ད་ག་གལ་ཆེ་ཕན་ཐོགས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོས་ཆོས་ཉམས་ལེན་བྱེད་མཁན་གྱི་ནང་ནས་ད་ལྟ་བཙུན་མའི་གི་སྡེ་ཕེབས་བཞིན་པ་དེ་ཚོས་ཀྱིས་ངེས་པར་དུ་བསླབ་པ་སློབ་གཉེར་ཞིག་ལ་བཞག་དགོས་ཀྱི་རེད་ཟེར་གྱི་ཡོད་རེད། བུད་མེད་ཀྱི་རིགས་མང་པོ་ཅིག་གིས་ལབ་ཀྱི་ཡོད་རེད། ཕོ་མོ་འདྲ་མཉམ་དགོས་ཟེར་གྱི་ཡོད་རེད། སྤྱི་བཏང་གི་ཆ་ནས་འདྲ་མཉམ་ཁོ་རང་སྐྱེ་བ་སྔ་མའི་ལས་ཀྱི་དབང་གིས་འདྲ་མཉམ་འདྲ་པོ་ཅིག་འཕངས་ཡོད་མ་རེད། བློ་སྟོབས་ཆེ་ཆུང་། ཤུགས་ཆེ་ཆུང་། ཚང་མ་འདྲ་མཉམ་འདྲ་པོ་ཅིག་འཕངས་ཡོད་མ་རེད། རེད། འདྲ་མཉམ་གྱི་ཐོག་ནས་ལས་ཀ་བྱེད་དགོས་ས་ན་ཕོ་ཁྱོ་ག་རེད། འདྲ་མཉམ་གྱི་ཐོག་ནས་ལས་ཀ་བྱེད་ཐུབ་ན་མ་འཆུག་ལྷག་པར་དུ་བོད་མི་རིགས་ཀྱི་ཆོས་དང་རིག་གཞུང་གི་གཉན་འཕྲང་ཆེན་པོ་འདི་འདྲ་ཅིག་སྐབས་འདྲ་མཉམ་གྱི་ཐོག་ནས་ལས་ཀ་བྱེད། རིག་གནས་སློབ་སྦྱོང་བྱེད་ཤོག་ནང་ཆོས་སློབ་སྦྱོང་བྱེད་ཤོག་སྐད་ཡིག་སློབ་སྦྱོང་བྱེད་ཤོག་གོ་ཆོད་མཁན་ཅིག་བྱུང་ན་སུ་བྱུང་ན་འགྲིག་གི་རེད། ཕོ་བྱུང་ན་འགྲིག་གི་རེད། མོ་བྱུང་ན་འགྲིག་གི་རེད། གོ་མི་ཆོད་མཁན་ཟ་དགའ་འཐུང་དགའ་རྐྱང་རྐྱང་གི་ཨ་ནི་ཚོགས་པ་ཅིག་བཙུགས་ཡོང་བ་ཡིན་ན་དེ་ཕོ་ཡོད་ན་འགྲིག་གི་མ་རེད། མོ་ཡོད་ན་འགྲིག་གི་མ་རེད། མི་རིགས་འདི་ལ་གྱོང་གུད་རེད། མི་རིགས་འདི་ལ་ད་ལྟ་བར་དུ་ལ་ཡང་དེ་འདྲ་ཞིག་ནས་གྱོང་གུད་མང་པོ་སྤྲད་ཡོད་རེད་ལ། ད་དུང་ཡང་དེ་འདྲ་བོ་ཞིག་ནས་གྱོང་གུད་སྤྲད་ན་མི་རིགས་འདི་མཐའ་གཞུག་གུ་ཅིག་ལ་བྱས་པ་ཡིན་ན་མི་རིགས་འདི་ཤི་བོ་ཆགས་ཀྱི་རེད་ད། མི་རིགས་འདི་གསོན་པོ་མ་ཡིན་པ་ཆགས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ཚང་མས་ཨ་ནི་ཕོ་མོ་ཐམས་ཅད་གྲྭ་བཙུན་ཐམས་ཅད་སེམས་ལ་ཡ་གཟབ་དགོས་ཡ་དེ་ག་རེ་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་བསླབ་པ་སློབ་གཉེར་རྒྱབ་ཅིག་དེའི་གི་བསླབ་པ་སློབ་གཉེར་གྱི་འབྲས་བུ་དེ་ལ་ལུགས་ཆོས་སྡེ་སྣོད་གསུམ་གྱི་འཆད་ཉན་དང་། རྟོགས་པའི་བསྟན་པ་དེ་ནས་བྱུང་བ་དེ་ལ་ལྷག་བསམ་གྱི་ཉམས་ལེན་དེ་བྱུང་བ་ཡིན་ན། ད་ཕོ་ཡིན་ན་འགྲིག་གི་རེད། ཕོ་ཡིན་ན་མོ་ཡིན་ན་འགྲིག་གི་རེད། ཚང་མ་ལ་རྗེས་སུ་ཡི་རང་དགའ་བ་ཡོད། དེ་མ་བྱུང་བ་ཞིག་ནི་ཟ་དགའ་འཐུང་དགའ་ཉལ་དགའ་ད་དུང་དེའི་སྒང་ལ་ཡང་མི་མང་ལ་བཤུ་གཞོག་བཏང་། མི་མང་ལ་མཐོང་ཆུང་དང་ཁྱད་གསོད་དང་མི་མང་གི་ལག་པ་ནས་མགོ་ཐོག་རྐྱང་རྐྱང་ཡར་ལེན་གྱིས་བསྡད་བསྡད་པ་ཡིན་ན་ག་དུས་ཡིན་ན་ངོ་རྒོལ་རྒྱག་དགོས་རེད། ག་དུས་ཡིན་ན་ལས་ཀྱི་རེད། འོ་འདུག་ཟེར་དུས་གོང་ཚང་མས་ང་རང་ཚོ་གི་བཟོད་བསྲན་བྱས་ནས་ང་རང་ཚོ་གི་གཟབ་གཟབ་བྱེད་དགོས། དེ་རིང་ང་རང་ཚོ་གྲྭ་བཙུན་གྱི་ནང་ལ་སྐད་ཆ་བཤད་མཁན་དེ་ང་འདྲ་བོ་ཅིག་སྐད་ཆ་བཤད་དུས་གྲྭ་བཙུན་གྱི་ནང་ལ་སྐད་ཆ་ག་རེ་བཤད་ན་ཡིན་ན་ང་ཚོའི་ནང་ཚགས་རེད། འདིའི་སྒང་དེ་ལ་སྡིངས་ཆ་འདིའི་སྒང་ལ་སྐྱ་བོ་ཅིག་སླེབས་ནས་སྐད་ཆ་བཤད་པ་ཡིན་ན། ད་དེ་གི་སྐྱ་བོ་དེ་གི་གྲྭ་པ་ལ་ཁ་བཏང་གི་འདུག་ཁོ་དམ་ཉམས་རེད་ཤག་ཁོ་སྡིག་ཅན་རེད་ཤག་ཟེར་བྱུང་རེད། ང་ལ་ཡང་སྤྱིར་བཏང་ནས་ཁོ་གྲྭ་པ་ལ་ཁ་བཏང་གི་འདུག་ཟེར་བཤད་ན་ང་རང་ཡང་དེའི་ནང་ལ་ཡོད། ཁོ་སྡིག་ཅན་ཡིན་ན་ཡིན། ད་དམ་ཉམས་ཡིན་ན་ཡིན། ཁྱད་པར་ཐེབས་མི་འདུག་དེ་འདྲའི་བྱེད་དུས་གོང་ལ་ནི་ཚང་མས་ཀྱི་གྲྭ་བཙུན་ཡོངས་སུ་རྫོགས་པའི་གཟབ་གཟབ་བྱས་ནས་མཐའ་བསྡུས་ན་བསླབ་པ་སློབ་གཉེར་གྱི་ཐོག་ལ་ཤུགས་བརྒྱབ་ནས་དུས་རབས་21་པའི་ཟང་ཟིང་འཁྲུག་ལོང་གོང་ལ་མ་ཤོར་བ་ཅིག་བྱས་ཀྱི་སངས་རྒྱས་ཀྱི་བསྟན་པ་མྱུར་སྐྱོབ་བྱེད་རོགས་གནང་། ཀུན་སྤྱོད་བཟང་པོ་བྱེད་རོགས་གནང་། འོ་འདུག་བྱས་ནས་ཞུ་ཡ་ཡིན། ཨ་ནི་དེའི་ཐོག་ནས་ད་ཅིག་ལན་ལོག་པ་དེ་འདྲ་དང་འགྲིག་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཚང་མས་ཀྱི་དགོངས་པ་འཇགས་རོགས་གནང་། ལན་མ་ལོག་པ་དང་མ་འགྲིག་པ་དེ་འདྲ་ཡོད་པ་ཡིན་ན་ང་རང་གིས་མ་ཤེས་པ་རེད། དེ་ལ་ཡང་དགོངས་འགལ་མེད་པ་ཞུ་ཡ་ཡིན། ཐུགས་རྗེ་ཆེ་ལགས། 抖音。